ཁ་ཏ་ལོ་ནི་ཡ་ངོ་རྒོལ་བས་སྤེན་དབུས་གཞུང་གི་ཁང་པའི་མདུན་ལ་གད་སྙིགས་གཡུགས་པ་འདི་ནི་ངོ་རྒོལ་གྱི་མཚོན་དོན་ཞིག་ཡིན་པ་དང་། དེ་ནི་གཟའ་ཉི་མར་ཁ་ཏ་ལོ་ནི་ཡ་རང་སྐྱོང་མངའ་ཁུལ་གྱི་རྒྱལ་ས་སྦར་སེ་ལོ་ན་རུ་ཁ་ཏ་ལོ་ནི་ཡ་རང་བཙན་གྱི་ཆེད་དུ་རྔམ་སྟོན་ངོ་རྒོལ་བྱས་པའི་སྐབས་སུ་རེད། རང་བཙན་ལས་འགུལ་བ་རང་ལོ་59་སོན་པ་བོཤ་གིས། Es para demostrar, para ང་ཚོའི་རྔམ་སྟོན་འདིའི་སྐབས་སུ་སྤེན་གཞུང་དེ་ངོ་མ་གད་སྙིགས་ཡིན་པ་མཚོན་ཆེད། འགྱིག་ཤོག་ནང་བཅུག་པའི་གད་སྙིགས་རྣམས་གཡུག་གི་ཡོད་ཅེས་བརྗོད་འདུག་གཟའ་ཟླ་བའི་ཉིན་སྤེན་གྱི་ཆེས་མཐོའི་ཁྲིམས་ཁང་གིས་ཁ་ཏ་ལོ་ནི་ཡའི་ཆབ་སྲིད་འགོ་ཁྲིད་དང་ལས་འགུལ་བ་དགུ་ཡིས་2017་ལོར་ཁ་བྲལ་འགྲོ་རྒྱུའི་ཐབས་ཤེས་ལམ་ལྷོང་མ་སོང་བ་དང་འབྲེལ། བཙོན་འཇུག་ཉེས་ཆད་གསལ་བསྒྲགས་བྱས་པའི་རྗེས་ལ་ཁ་ཏ་ལོ་ནི་ཡ་ངོ་རྒོལ་བ་རྣམས་ཁྲིམས་ཁང་གི་ཐག་གཅོད་ལ་འདོད་བློ་མ་ཚིམ་པར། མཚན་མོ་བདུན་བསྟུད་མར་ལམ་ཁའི་ཐོག་ལ་འཛོམས་ཏེ་ངོ་རྒོལ་བྱས་ཡོད་པ་རེད། བདུན་ཕྲག་གཅིག་གི་རིང་ལ་ཁ་ཏ་ལོ་ནི་ཡའི་རྒྱལ་ས་སྦར་སེ་ལོ་ན་གཙོས་པའི་གྲོང་ཁྱེར་མང་པོའི་ནང་ངོ་རྒོལ་ལས་འགུལ་རྒྱ་ཆེ་ས་ནས་ཞི་བའི་སྒོ་ནས་བྱུང་ཡོད་ཀྱང་། སྐབས་རེ་རང་བཙན་རྩོད་མཁན་རྣམས་ཁ་བྲལ་བ་ལྟ་སྤྱོད་མཐའ་ལྷུང་ཅན་ཁག་ཅིག་དང་ཉེན་རྟོག་པའི་དབར་གདོང་ཐུག་བྱུང་ཡོད་ཅིང་། གཟའ་ཉི་མའི་རྔམ་སྟོན་ངོ་རྒོལ་ལས་འགུལ་ཞི་བའི་རང་བཞིན་ཅན་ཞིག་བྱུང་ཡོད། ཁག་ཅིག་གིས་གད་སྙིགས་སྤུངས་པ་རྣམས་མེར་སྲེག་གཏོང་རྩིས་བྱས་ཀྱང་གཏོང་ཐུབ་མེད་ལ། འདས་པའི་ངོ་རྒོལ་ལས་འགུལ་སྤེལ་སའི་སྡིངས་ཆ་གཙོ་བོ་གཅིག་ནི་སྤེན་གྱི་ཉེན་རྟོག་སྡེ་ཚན་གྱི་ལས་ཁུངས་ཨ་མ་དེ་ཆགས་འདུག་ངོ་རྒོལ་བ་མི་རབས་རྒན་པ་དཔེར་ན་རང་ལོ་59་སོན་པ་ཧྥི་ལིའུ་ཡིས་རྙོག་དྲ་བསླང་ཐབས་བྱེད་མཁན་གྱི་ལོ་གཞོན་པ་རྣམས་ཚོད་འཛིན་བྱེད་རྒྱུའི་ཐབས་ཤེས་བཏང་འདུག La policía no puede o no quiere. རྐང་རྩེད་སྤོ་ལོའི་འགྲན་བསྡུར་མཐའ་མའི་སྐབས་སུ་སླེབས་པ་ལྟ་བུ། ཡང་ན་དོན་རྐྱེན་ག་འདྲས་ཤིག་བྱུང་པའི་སྐབས། འཚེ་བའི་བྱ་བ་རྩོམ་རྒྱུར་གཞོན་པ་ཚོས་ཁེ་ཕན་ལེན་རྒྱུའི་ཐབས་ཤེས་གཏོང་གི་འདུག་འོན་ཀྱང་འཛམ་གླིང་ནང་འཚེ་བ་མེད་པའི་ལས་འགུལ་ལ་མ་གཏོགས་རྒྱལ་ཁ་ཐོབ་ཀྱི་མེད། འཚེ་བ་བྱས་ན་སྤེན་རྒྱལ་ཁབ་ང་ཚོ་ལས་སྟོབས་ཤུགས་ཆེ་བ་ཡོད་ཅེས་བརྗོད་འདུག་གཞུང་གི་མི་སྣས་བརྗོད་ན་བདུན་ཕྲག་གཅིག་རིང་མི་500་ལྷག་ལ་རྨས་སྐྱོན་ཕོག་ཡོད་པ་དང་། ཉེན་རྟོག་པས་མི་150་ལྷག་འཛིན་བཟུང་བྱས་འདུག་འདས་པའི་གཟའ་ཉི་མ་ནས་བཟུང་ཁ་ཏ་ལོ་ནི་ཡར་ཁོར་ཡུག་འཇམ་དུ་སོང་ཡོད། ཁ་སང་གཟའ་མིག་དམར་ཉིན་ཁ་ཏ་ལོ་ནི་ཡ་མངའ་ཁུལ་གཞུང་གི་འགོ་ཁྲིད་དང་རང་བཙན་གྱི་ལངས་ཕྱོགས་བཟུང་མཁན་ཐོ་ར་ཡིས། སྤེན་དབུས་གཞུང་གིས་ཁ་ཏ་ལོ་ནི་ཡ་མི་མང་གི་མངོན་འདོད་དང་བསྟུན་ནས་རང་ཐག་རང་གཅོད་བྱེད་རྒྱུར་གྲོས་མོལ་འགོ་འཛུགས་བྱེད་དགོས་ཞེས་བརྗོད་འདུག